ད་རིང་བརྙན་ཐུང་འདིའི་ནང་ལ། རྒྱལ་བའི་བཀའ་འགྱུར་དང་རྗེས་འཇུག་མཁས་པའི་བསྟན་བཅོས་ནང་ནས་དཔེ་ཆ་འཚོལ་སྟངས་སྐོར་ཅིག་ཞུ་གི་ཡིན། དེ་ལ་ཡང་ཨེབ་ཟེར་འདུག་ཨེབ་དེ་མིང་ལ་ཡང་ཨ་དྷ་ར་ཟེར་འདུག་དེ་དཔེར་ན་ད་ཀུ་ཤུ་རྟགས་ཅན་ཁ་པར་ཡིན་ན། ཨེབ་སི་ཊོར་ནང་ལ་ཕེབས་དགོས་རེད་པ། དེ་མིན་ཨེན་ཌྲོ་ཡིཌ་ཡིན་ན། པི་ལེ་སི་ཊོར་ནང་ལ་ཕེབས་དགོས་རེད། ད་གང་ལྟར་ཨེབ་དེའི་མིང་ལ་མཉེན་ཆས་དེའི་མིང་ལ། ADARSHAS ཨ་དྷ་ར་ཤ་གསུངས་འདུག་ད་འདི་བྲིས་བྱས་ཨ་ནི་འདུག་སར་ཆི་ནང་ཕྱིན། སར་ཆི་ནང་ཕྱིན་མིན་འདི་སླེབས་ཀྱི་འདུག་ཨ་དྷ་ར་ཤ་དེ། དེབ་དང་བྱང་ཆུབ་ལོ་མའི་རྟགས་ཡིན་པ་དཀྱིལ་ལ་སྟོན་པའི་སྐུ་བྱས་པའི་འདི་འདྲའི་ལས་རྟགས་ཤིག་སླེབས་ཡོང་གི་འདུག་ཨོ་དེ་མར་ཕབ་ལེན་གནང་དགོས་འདུག་དཔེར་ན་ངས་དེ་ཕབ་ལེན་བྱེད་བྱེད་པ་སོང་ཙང་དེ་ཨོ་པན་སླེབས་ཡོང་གི་འདུག་ཨོ་པན་འདུག་ནས་ཕབ་གནང་། དེ་ནས། ད་ག་རེ་འཚོལ་གནང་གི་ན་གང་ལྟར་བཀའ་བསྟན་ག་རེ་ཅིག་ནང་ལ་འཚོལ་གནང་གི་ན་བཀའ་བསྟན་ལོགས་སུ་ཕར་ལོགས་ཀ་བཀའ་ཐ་ཁ་ཐད་ནང་ལ་ལོགས་ཀ་ཕེབས་མི་དགོས་བྱས་ཁ་ཐུག་དེ་ཕུལ་ཊེག་སི་སར་ཆི་ནང་ལ་ཕེབས་གནང་། ཨ་ནི་སྐབས་སུ་བབ་པ་དེ་ངས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་བའི་ངས་ཚིག་འཚོལ་གྱི་ཡིན། ཐོག་མ་དེ་བོད་ཡིག་མནན་འགྲོ་བ། ས་ད་ད། ད་གི་གུ་འདི་ག་སྡིག་པ། ཅ་གི་གུ་ཅི། ཡ་ང་ཡང་མ་གི་གུ་མི། ཨ་ནི་བ་ཡ་ད་བྱ། བ། ཚིག་ཁ་ཤས་ཤིག་འདུག་བྲིས་ན། བྲིས་ཤག་ཨ་ནི་དེ་ཚོགས་ནང་ལ་ཕེབས། འདུག་ཕྱིན་པས་ན་ད་དེ་སླེབས་སོང་ཨ། ད་དཔེར་ན་ཐོག་མར་ངས་དེ་ནས་མ་ད་དེ་ཚིག་འདི་ག་གི་ཆོས་ཚན་ག་གི་ལེ་ཚན་ག་གི་དཔེ་ཆ་ག་གི་ནང་ལ་ཡོད་ནས་འདི་ཁ་ཐུག་དེ་མ་ཆ་ཚང་སླེབས་ཡོང་གི་རེད། ཐོག་མར་དེ་མནན་པས་ན་དེ་འདུག་ག་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པ་དང་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པ་ད་ག་ནང་བཞིན་གྱི་དེ་ནས་མ། ཚིག་གཞན་རྩ་བའི་སྡིག་པ་ཅི་ཡང་མི་དགེ་བ་བའི་རང་གི་དེ་ནི་སངས་རྒྱས་བསྟན་པ་དེ་སླེབས་ཡོང་གི་འདུག་ག་འོ་ལགས་སོ་དེ་འདྲ་རེད། ད་དེ་མིན་པའི་སྤྱི་བཏང་གི་ཡང་ལོགས་སུ་ཕར་འཚོལ་གནང་གི་ན་དེ་ཧོམ་དེ་མེད་པ་བྱས་ཨ་ནི་བུག་ཀེ་སི་བས་ནི། བུག་ཀེ་སི་དེ་བཀའ་འགྱུར་བསྟན་འགྱུར་སོ་སོ་འདུག་ག་ལ། གསུང་འབུམ་བྱས་རེད་བ་ལ། འོ་དེ་ག་ན་ད་ག་ནང་བཞིན་ཕར་ལོགས་ཀ་ལོགས་ཀ་འདུག་ག་གཡུང་དྲུང་བོན་གྱི་གསུང་རབ་འཚོལ་གནང་གི་ནང་དེ། རེད་བ་ལ། དེ་ཕར་དེ་འཚོལ་གནང་གི་འདུག་བྱས། བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད། དེ་ནང་ཆ་ཚང་ཡོད་པ་གསུངས་པ་རེད། ད་དེ་ནས་ཡང་དེ་བཀའ་འགྱུར་ཁོ་རང་འཚོལ་གྱི་ན་དེ་རེད་བ་ལ། ལོགས་ཀ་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 འཚོལ་གནང་ཡ་འདུག་འདི་སེ་ཊིང་དེ་ནང་ལ་ཕེབས་ན་ཨ་ནི་ག་འཚོལ་སྟངས་སེ་ཊིང་ཞིག་འདུག་འདི་ཕབ་ལེན་གནང་བྱས་ཨ་ནི་དེ་སོ་སོ་གི་ཁ་པར་ལག་ཐོག་ཁ་པར་མདུན་ལ་བཞག་ན་ཨ་ནི་ཡག་པོ་འདུག་འདི་བེད་སྤྱོད་ཚད་བདེ་པོ་ཞིག་མཐོང་སོང་། ང་ཚོ་དཔེ་གླེགས་བམ་རེ་རེའི་ཁྲོད་ནས་ཡ་ཚིག་རེ་རེ་འཚོལ་ཁ་ཕྱེ་དེ་ནས་གཞི་ནས་འཚོལ་ཀ་ད་ཁ་ད་ནས་ཕར་ལོགས་སུ་འཚོལ་མི་དགོས་བྱས་ཚད་བདེ་པོ་ཞིག་མཐོང་སོང་། འོ་ལགས་སོ།